གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འཇམ་དབྱངས་ཕུན་ཚོགས་ལགས་ནས་ཨ་མི་རི་ཀའི་པེན་སིལ་ཝེ་ནི་ཡ་མངའ་སྡེའི་མཐོ་རིམ་སློབ་གྲྭའི་ནང་ཕྱི་འཇིག་རྟེན་ཁམས་ཀྱི་ཚད་མཐོའི་ནུས་ཤུགས་ཐད་འབུམ་རམས་པའི་ཞིབ་འཇུག་གི་སློབ་མ་ཞིག་ཡིན་ཞིང་། ཁོང་གི་ཞིབ་འཇུག་ལས་འཆར་ནང་གནས་ཚུལ་བསྡུ་རུབ་དང་རྟོག་ཞིབ། དེའི་ཐོག་ནས་ནུས་པའི་རང་བཞིན་དེའི་ཁྱབ་ཚད་དང་སྒྲུབ་ཕྱོགས། འབྱུང་ཁུངས་བཅས་འཚོལ་ཐབས་གནང་གི་ཡོད་འདུག་ཞིབ་འཇུག་གི་ལས་འཆར་འདི་འགོ་མ་བཙུགས་གོང་། འཇམ་དབྱངས་ཕུན་ཚོགས་ལགས་ནས་མཐོ་རིམ་སློབ་གྲྭའི་སློབ་མ་གཞན་པ་ཚོར་དངོས་ཁམས་ཚན་རིག་སློབ་ཁྲིད་ཀྱང་གནང་མྱོང་ཡོད་འདུག་ཁོང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇ་ཝ་ཧར་ལ་ནེ་རུ་མཐོ་རིམ་གཙུག་ལག་སློབ་གྲྭའི་ནང་སློབ་དཔོན་གྱི་སློབ་སྦྱོང་མཐར་སོན་གནང་བ་དང་། ཁོང་ནི་ཅོན་ཏ་ར་གཞིས་ཆགས་སུ་སྐྱེས་འཚར་དང་མ་སུ་རི་གཏན་ཆགས་སློབ་གྲྭ་ནས་ཐོན་པ་ཞིག་ཡིན་འདུག་འཇམ་དབྱངས་ཕུན་ཚོགས་ལགས། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལགས། འཇམ་དབྱངས་ལགས། ད་འདི་ཁྱེད་རང་ད་ལྟ་འབུམ་རམས་པའི་སློབ་སྦྱོང་གནང་ཡ་འདི་ད་ཕྱི་འཇིག་རྟེན་ཁམས་ཀྱི་ནུས་ཤུགས་དང་ཡང་མིན་ན་འོད་ཟེར། རླབས་རྡུལ་འདི་འདྲས་ཀྱི་ཐོག་ལ་ད་ཁྱེད་རང་ཞིབ་འཇུག་གནང་ཡ་ཅིག་རེད་ཤག་ད་འདི་སྐར་མ་12་ཀྱི་ནང་ལོགས་ལ་ཁྱེད་རང་ལོ་མང་པོའི་རིང་ག་ཞིབ་འཇུག་གནང་ཡ་འདི་ད་འགྲེལ་བཤད་ཆ་ཚང་ཡོང་མ་རེད་དེ། སྔོན་ལ་ངོ་སྤྲོད་ཞིག་གནང་པ་ཡིན་ན། ཕྱི་འཇིག་རྟེན་ཁམས་ཀྱི་ཚད་མཐོའི་རླབས་ཡང་མིན་ན་རྡུལ་ཟེར་ཡ་དེ་ག་རེ་རེད། ད་སྤྱིར་བཏང་ང་རང་ཚོ་གི་ཤེས་བསྡད་ཡ་ཅིག་ལ། ད་རྡུལ་ལྟ་བ་ཡིན་ན་ནམ་མཁའ་ནས་ང་ཚོ་ཉི་མ་གི་འོད་ཟེར་སླེབས་ཡོད་ང་ཚོ་མི་ཚང་མ་ཧ་གོ་གི་ཡོད་རེད། ཡིན་ན་ཡང་མིག་གིས་མ་མཐོང་ཡ་ང་རང་ཚོ་ད་ལྟ་སྐར་ཆ་གཅིག་ནང་ལོགས་ལ་ལག་པ་གི་སྤར་མོ་གང་ནང་ལོགས་ལ་རྡུལ་ཕྲན་ཕྲ་མོ་དེ་འདྲའི་མང་པོ་ཅིག་འགྲོ་གི་ཡོད་རེད། ད་དེ་ཚོ་ལ་ང་ཚོ་གི་ཨིན་ཇི་ཐོག་ནས་ཀོ་སི་མིག་རེས་ཞུ་གི་ཡོད་རེད། བར་སྣང་ཁམས་ཀྱི་ད་རེས་ལབ་ན་ཨིན་ཇིའི་ཁོ་རྡུལ་ཕྲན་ཆགས་བསྡད་ཀྱི་ཡོད་རེད། པར་ཊི་ཀལ། དེ་འདྲ་ཅིག་འདུག་ད་དེ་ཚོ་གི་འབྱུང་ཁུངས་ག་བ་ནས་རེད་ཤག་དེ་ཚོ་གི་ངོ་བོ་ག་རེ་རེད་ཤག་དེ་ཚོ་ག་བ་ནས་ཡོང་གི་འདུག་དེ་སྐོར་ལ་ད་ལྟ་ཡང་ད་འདི་དང་པོ་འདི་ག་ལོ་མི་འདི་བྱེད་མཁན་གྱི་ཁོ་རང་ཚོ་ངོ་འཕྲོད་ནས་ད་ལོ་100་ལྷག་ཆགས་ཀྱི་ཡོད་རེད། ད་དུང་ཡང་དེ་ཐོག་ལ་དྲི་བ་མང་པོ་ཅིག་ད་དུང་ཡང་འདི་ལ་ལན་ཕོག་གི་ཡོད་མ་རེད། ངས་སློབ་སྦྱོང་བྱས་ཏེ་ད་དེ་གཙོ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་དུས་འཇམ་དབྱངས་ལགས། ད་འདི་ཚོ་དཔེར་ན་ཕྱིའི་བར་མཐོངས་སོགས་ཅིག་ཡིན་པ་ཡིན་ན་དེང་སང་ད་ཁ་པར་འཕྲུལ་ལས་རེད། ཅིག་གི་གནས་ཚུལ་ཡོང་ཁུངས་དང་འཕྲིན་གཏོང་དང་འདི་འདྲ་མང་པོ་ཞེ་པོ་ཅིག་འདི་འདྲའི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ལྟ་རྣམ་པ་ཚོས་ཕྱི་འཇིག་རྟེན་ཁམས་ཀྱི་ད་རྡུལ་ཟེར་ནས་མི་འདུག་འོད་ཟེར་གྱི་ད་ལྟ་འདི་ཚོ་ལ་ཡང་སློབ་སྦྱོང་གནང་ནས་འདི་དཔེར་ན་འདིའི་འབྱུང་ཁུངས་འདི་ཧ་གོ་བ་ཡིན་ན་ཨ་ནི་བེད་སྤྱོད་བྱེད་ས་ག་འདྲ་ཅིག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་རྡུལ་ཕྲན་གྱི་རང་བཞིན་འདི་ཧ་གོ་བ་ཡིན་ན་འདི་ཡང་ཅིག་གི་འཛམ་བུ་གླིང་གི་འཕྲུལ་རིག་དང་འདི་འདྲའི་ཐོག་ལ་ཡང་ཅིག་བེད་སྤྱོད་བྱེད་ཡག་གི་ནུས་པ་ཅིག་ག་རེ་ཡོད་རེད་དེ་ལ། ད་འདི་གཙོ་བོ་ད་ལྟ་འདི་སྤྱིར་བཏང་དངོས་ཁམས་རིག་པ་ནང་ལོགས་ཡིན་ན་རེད། ཨང་རྩིས་ཡིན་ན་རེད། དེ་ནང་ལོགས་ལ་སློབ་སྦྱོང་བྱེད་ཡག་གི་སློབ་ཚན་ག་རེ་ཞིབ་འཇུག་བྱེད་ཡག་གི་དྲི་བ་ག་རེ་ཡིན་ན་ད་དེ་གི་ལན་ཕོག་ནས་སྤྱིར་བཏང་གི་མི་ཚེ་ལ་ང་རང་ཚོ་ཁྱད་པར་ག་རེ་འགྱུར་དགོས་དེ་འདི་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ད་འདི་གི་གྲུབ་འབྲས་མ་སོང་ན་ད་འདི་གྲུབ་འབྲས་འདི་ལོ་མང་པོ་རྗེས་ལ་ད་གཞི་ནས་ཧ་གོ་ཡ་མ་གཏོགས་ད་ལྟ་གནས་སྐབས་ལ་དེ་འདྲ་བྱས་ན་དེ་འདྲ་ཡོང་གི་རེད་མ་གཏོགས་སོ་སོ་གི་ང་རང་ཚོ་གི་ཕྱིའི་འཇིག་རྟེན་ཁམས་ཀྱི་སྐོར་གྱི་གནས་ཚུལ་དང་དེ་གི་ག་ལ་དངོས་པོའི་གནས་ལུགས་འདི་ཡག་པོ་ཅིག་ཧ་གོ་ཡ་མ་གཏོགས་གནས་སྐབས་ལ་ད་ལྟ་ང་ཚོ་འདི་གི་ཕན་ཡོན་དེ་འདྲ་ཅིག་ཡོད་ལབ་ནི་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་དཔེར་ན་ད་ལྟ་ཁྱེད་རང་གི་ཚད་རྡུལ་ད་ག་རེ་ཟེར་དགོས་རེད། རིག་པ་སློབ་སྦྱོང་གནང་ཡ་འདི་འདིའི་ཐོག་ནས་དཔེར་ན་ཞིབ་འཇུག་བྱེད་ས་སོགས་ཀྱི་ཆ་བཞག་པ་ཡིན་ན་ད་བརྟག་དཔྱད་ཁང་ཆེན་པོ་འདི་འདྲ་ཡོད་རེད། དཔེར་ན་དངོས་པོ་རགས་པ་འདི་འདྲ་ལ་བརྟག་དཔྱད་བྱས་པ་ཡིན་ན་ཁོ་བརྟག་དཔྱད་ཁང་ནང་འཁྱེར་ཡོང་ཨ་ནི་འདི་ནས་ཆེ་ཤེལ་བལྟས་བྱས་བཟོ་ཡ་འདི་འདྲ་ཡོད་རེད། དཔེར་ན་རྡུལ་ཕྲ་མོ་འདི་ཚོ་རྡུལ་ཕྲ་རབ་ད་འདི་ཚོ་ལ་ཡང་སློབ་སྦྱོང་བྱས་པའི་སྐབས་ལ་ཅིག་གི་བརྟག་དཔྱད་ཁང་དེ་འདྲ་ག་འདྲ་ཡོད་རེད། རྣམ་པ་ཚོས་འཕྲུལ་ཆས་སོགས་ཅིག་ཡིན་ན་ག་རེ་བེད་སྤྱོད་གནང་གི་ཡོད་རེད། ད་འདི་གཙོ་བོ་འདི་ང་ཚོ་གི་འཕྲུལ་ཆས་ཁང་འདི་ཧ་ཅང་གི་ཆེན་པོ་ཞིག་དགོས་རེད། ད་དངོས་གནས་བྱས་ན་ང་རང་ཚོ་ད་ལག་པ་སྤར་མོ་གང་བྱས་ན་འགྲིག་གི་ཡོད་རེད་དེ། ལག་པ་སྤར་མོ་གང་གི་ད་ཌི་ཊེག་ཊར་ལབ་ན་དེ་འདྲའི་དངོས་པོ་འདི་ད་བརྟག་དཔྱད་བྱེད་ཡ་གི་འཕྲུལ་ཆས་ཤིག་བཟོ་ན་འགྲིག་ད་འགྲིག་གི་ཡོད་རེད། ཡིན་ན་དེ་གི་འདང་གི་ཡོད་མ་རེད། ད་ལྟ་ང་རང་གི་བྱས་དེ་ཧ་ཅང་གི་ཚད་མཐོ་བོའི་ནུས་པ་ཅན་འདུག་ད་འདི་འཛམ་བུ་གླིང་ནང་ལ་ང་རང་ཚོ་གི་བརྟག་དཔྱད་ཅིག་བྱེད་དགོས་ཡོད་ན་ད་འདི་གི་ས་ཁྱོན་འདི་ད་ལྟ་ང་རང་ཚོ་ངེད་ཀྱི་སློབ་སྦྱོང་བྱེད་ས་དེ་གི་བསྟི་གནས་གཙོ་བོ་དེ་ད་ལྟ་ཨར་ཇེན་ཊི་ན་ཆགས་བསྡད་ཀྱི་ཡོད་རེད། ཨར་ཇེན་ཊི་ན་ནང་ཨ་རི་གི་མངའ་སྡེ་གཅིག་གི་ས་ཁྱོན་དེ་གམ་གཅིག་ལ་ང་རང་ཚོ་གི་འཕྲུལ་ཆས་དེ་བཙུགས་བཞག་ཡོད་རེད། བཙུགས་བྱས་ད་ང་ཚོ་ད་སོ་སོ་ལོ་ད་ལྟ་ལོ་8་ལྷག་ཆགས་ཀྱི་ཡོད་རེད། ད་དེའི་བར་ལ་ད་ཁོ་རང་ཚོ་ཕ་གི་ཌི་ཊེག་ཊར་དེ་ད་འདི་བྱས་ནས་བཞག་བཞག་འདུག་ད་དེ་རིང་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་ལ། འདི་ཡིན་དུས་ཙམ་པ་ང་ཚོས་ད་མིག་རགས་པས་མཐོང་མ་ཐུབ་ཡ་རྣམ་པ་ཚོས་མཐོང་ཐུབ་ཡ་ག་རེ་ཡོད་རེད། ད་ལྟ་དེ་ད་རྡུལ་ཕྲན་གྱི་བར་སྣང་གི་རྡུལ་ཕྲན་ཕྲ་མོ་དེ་འདྲས་ང་རང་ཚོ་ད་ཕྱིའི་འཇིག་རྟེན་ཁམས་ནས་ཅིག་ང་ཚོ་འཛམ་བུ་གླིང་གི་རླུང་ཁམས་ནང་ལ་སླེབས་མ་ཐག་ཏུ་ཁོ་རང་ཚོ་ཁོང་གི་ད་རླུང་ནང་ལོགས་ཀྱི་རྡུལ་ཕྲན་ལ་རྡུང་ཁ་བརྒྱབ་བྱས་རྡུལ་ཕྲན་གཅིག་དེ་ད་ང་རང་ཚོ་འཛམ་བུ་གླིང་གི་དེ་ལ་སླེབས་སའི་བར་ལ་དེ་འབུམ་ཕྲག་མང་པོ་ཆགས་འགྲོ་གི་ཡོད། དེ་འབུམ་ཕྲག་མང་པོ་དེ་ང་རང་ཚོ་གི་ད་ཌི་ཊེག་ཊར་ལབ་ན་ང་རང་ཚོ་གི་འཕྲུལ་ཆས་དེ་ནང་ལོགས་ལ་འགྲོ་དུས་ད་དེ་གི་གློག་གི་ཀ་རན་ཅིག་ཆགས་ཡོང་དུས་ང་རང་ཚོ་མིག་གི་ཁ་ཐུག་ད་མཐོང་གི་ཡོད་མ་རེད། དེ་ནས་དེ་གི་རྐྱེན་པས་དེ་གི་གློག་ནང་ནུས་པ་ཅིག་སྐྱེ་ཡོང་དུས་ད་གློག་དེ་ཀམ་པུ་ཊར་ནང་བཏང་བྱས་དེ་ང་ཚོ་དེ་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ལ། འདི་དཔེར་ན་ང་ཚོ་དཔེར་ན་ང་ཅིག་ད་འཛམ་བུ་གླིང་འདི་ནང་ལ་གནས་བསྡད་མཁན་གྱི་ཕྱི་འཇིག་རྟེན་གྱི་ཁྱེད་རང་གསུང་སྟངས་བལྟས་པ་ཡིན་ན་ཕྱི་འཇིག་རྟེན་ཁམས་ཀྱི་ད་རྡུལ་འདི་གས་དེ་འཛམ་བུ་གླིང་ལ་མར་བབས་ཡོང་གི་ཡོད་རེད། ཁོ་ག་ད་རླུང་གི་ད་བབས་ཡོང་གི་ཡོད་རེད། ཆར་པ་ནང་བཞིན་བབས། ཆར་པ་ནང་བཞིན་བབས་ཡོང་། ང་ཚོ་ད་གཟུགས་པོ་དང་འདི་ཚོ་ཚང་མ་ལ་རྟག་པར་རེག་བསྡད་མཁན་རྟག་པར་ཁོ་འབྲེལ་བ་ཡོང་ཡ་ཅིག་རེད། རེད་རེད། རྟག་པར་འབྲེལ་བ་ཡོད་རེད། ཡིན་ནའི་ང་རང་ཚོ་གིས་ཚོར་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཕྲ་ཐལ་ཁོ་ནས་ང་ཚོ་ཚོར་ཐུབ་ཀྱི་ཡོད་མ་རེད་ལ། ང་རང་ཚོ་སྤྱིར་བཏང་མིག་གི་དབང་པོ་ལྔ་གིས་ཚོར་ཐུབ་ཡ་དེ་ཕྱི་འཇིག་རྟེན་ཁམས་ནས་དཔེ་ཉུང་ཉུང་ཅིག་ཆགས་ཀྱི་ཡོད་རེད། ད་སྒེའུ་ཁུང་མ་སོང་ན་སྒེའུ་ཁུང་ཆུང་ཆུང་ཅིག་རེད་བ། ད་དེ་ལས་ལྷག་ལྟ་དགོས་ཡོད་ན་ང་རང་ཚོ་འཕྲུལ་ཆས་གསར་པ་བཟོས་ཡོད་ནའི་རེད། ད་ལྟ་གི་ང་ཚོ་གི་འདི་བཤད་བཤད་པ་ནང་བཞིན་ད་ལྟ་འདི་དངོས་པོ་རྡུལ་ཕྲན་དེ་འདྲ་སློབ་སྦྱོང་བྱེད་དགོས་ན་ང་རང་ཚོ་དེ་འདྲ་འཕྲུལ་ཆས་ཆེན་པོ་དེ་འདྲ་བཙུགས་ན་མ་གཏོགས་གཞན་པ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་མ་རེད་ལ། ཨ་ལས། དེ་ཡིན་དུས་ཙམ་པ་དཔེར་ན་འདི་ཉི་མའི་འོད་ཟེར་ལྟ་བུ་ཡིན་པ་ཡིན་ན་འོད་ཟེར་རིགས་གཅིག་གིས་ཨ་ནི་ད་ཅིག་ན་ཚ་འདྲ་མ་འདྲ་ཡོང་ཡ། ཡང་ཉི་མའི་འོད་ཟེར་གྱིས་གཟུགས་པོ་རུས་ཁོག་དང་ཅིག་མཁྲེགས་པོ་ཆགས་ཡ་དང་དེ་འདྲ་ལ་ཡ་བི་ཊ་མིན་D་སོགས་དེ་འདྲ་དགོས་ཡ་དང་དེ་འདྲ་བཤད་ཀྱི་འདུག་དཔེར་ན་རྡུལ་ཕྲན་དེ་ཚོ་གཟུགས་པོ་ལ་རེག་བྱས་འདི་ཡིས་ཅིག་ཡང་མིའི་གཟུགས་པོའི་འཕྲོད་བསྟེན་ལ་ཕན་དང་གནོད་འདི་འདྲ་སྐད་བཤད་ཡོད་རེད། ད་འདི་གི་ཉེན་ཁ་དེ་ཞེ་དྲག་ཡོད་མ་རེད། ད་ཞེ་དྲག་ཡོད་མ་རེད་ལབ་ན། ད་དཔེར་ན་གནམ་གྲུ་ནང་ལ་ངོ་ཤེས་འདི་ད་ག་རེ་གནམ་གྲུ་ནང་ལ་རྟག་པར་འགྲོ་བསྡད་མཁན་དཔེར་ན་གནམ་གྲུ་ནང་ལ་ཞབས་ཞུ་བ་དེ་འདྲ་ཡོད་རེད་བ། ཁོང་ཚོ་ཡིན་ན་རེད། གནམ་གྲུ་ཁ་ལོ་བ་གནམ་གྲུ་བཏང་མཁན་ཡིན་ན་རེད། ཁོང་ཚོ་ལ་ད་རླུང་ཁམས་ཀྱི་ཡ་མཐོ་བོ་ས་ཆ་མཐོ་བོ་ལ་འགྲོ་དུས་དེ་ཁོང་ཚོ་རྡུལ་ཕྲན་དེ་འདྲ་ལ་རྟག་པར་རེག་བསྡད་ཀྱི་ཡོད་ན། ད་དེའི་རྐྱེན་པས་ཡང་དཔེར་ན་ཀེན་སར་གྱི་དེ་འདྲ་བྱུང་ཡག་གི་ཉེན་ཁ་དེ་འདྲ་ཕལ་ཆེར་དེ་འདྲ་ད་ཏིས་ཤིག་ཡོད་པ་ཡིན་ས་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་གི་འཛམ་བུ་གླིང་གི་ས་ངོས་ལ་གནས་བསྡད་མཁན་མི་དེ་ཚོ་ལ་དེ་འདྲས་ཀྱི་ཉེན་ཁ་གང་ཡང་ཡོད་མ་རེད། ད་དེ་གཙོ་བོ་དེ་ནུས་པ་དེ་རྡུལ་ཕྲན་སོ་སོ་གི་ནུས་པ་དེ་དང་འབྲེལ་བ་ཆགས་འདུག་ང་ཚོ་གི་འཛམ་གླིང་ང་ཚོ་འདི་ས་གི་སྟེང་ལ་བསྡད་མཁན་དེ་ཚོ་ད་དེ་སླེབས་སའི་བར་ལ་རྡུལ་ཕྲན་དེ་ཚོ་གི་ནུས་པ་དེ་ཏིས་མར་ཉུང་ཉུང་ཆགས་འགྲོ་འདུག་དེ་གི་ཉེན་ཁ་དཔེ་ཉུང་ཉུང་ཆགས་འགྲོ་གི་ཡོད་རེད་ལ། དེ་བྱས་ནས་སེམས་ཁྲལ་བྱེད་དགོས་ཡ་གང་ཡང་ཡོད་མ་རེད་ལ། ངས་དོ་སྣང་ཅིག་ཁྱེད་རང་གི་མི་བོད་སྐད་དང་དེ་ཚོ་གསུང་ཡ་དཔེ་ཡག་པོ་འདུག་ང་བཀའ་འདྲི་ཅིག་ཞུ་འདོད་བྱུང་སོང་། ཁྱེད་རང་ད་རྒྱ་གར་ད་ལྟ་བྱང་ཕྱོགས་ཅོན་ཏ་ར་ཟེར་ས་ཆ་ཆུང་ཆུང་ཅིག་རེད་བ། ས་ཆ་ཁུག་ཀྱོག་ཅིག་རེད། ས་ཆ་ཁུག་ཀྱོག་འདི་ནང་ལ་སྐྱེས་འཚར་བྱུང་བའི་ད་ག་ཚོད་རེད། བོད་རིགས་གཞོན་སྐྱེས་ཅིག་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་གྲགས་ཅན་ཅིག་ནང་ལོགས་ལ་ཡ་གནས་ཚུལ་ཞིབ་འཇུག་གནང་ཡ་རྙོག་དྲ་ཚ་བོ། ད་ཕྱི་འཇིག་རྟེན་ཁམས་ཀྱི་རྡུལ་ཕྲན་གྱི་སྐོར་ལ་ཡ་སློབ་སྦྱོང་གནང་སྐོར་ཟེར་ཆེན་པོ་ཞིག་རེད། ག་འདྲས་བྱུང་བ་རེད། ཁྱེད་རང་གི་ཅིག་འཕེལ་རིམ་མི་ཚེ་འཕེལ་རིམ་འདི་ག་འདྲས་ཅིག་གི་ཅོན་ཏ་ར་ནས་མ་སུ་རི་ནས་ལྡི་ལི་ནས་འདི་ག་འདྲས་ཁྱེད་རང་ཚན་རིག་དང་འདི་འདྲའི་ཐོག་ལ་ཡ་དོ་སྣང་ག་འདྲས་བྱུང་བ་རེད། དམིགས་བསལ་རིག་པ་ཞུ་རིག་སྟོབས་ཞུ་གི་ཡོད་པ་འདི་འདྲ་རེད། ག་འདྲས་ཡིན་ན། ད་འདི་གཙོ་བོ་སོ་སོ་ཡང་ད་ང་ཚོ་ནང་ཆོས་ལབ་ན་སྐྱེ་བ་སྔོན་མ་ལས་དབང་འདྲ་བོ་ཅིག་ལབ་ཀྱི་རེད་བ། ཡིན་ནའི་ད་ང་རང་བསམ་ཚུལ་ལ་ཅོན་ཏ་ར་གཞིས་ཆགས་ད་སྤྱིར་བཏང་སོ་སོ་ཕ་མ་གཉིས་ཀྱིས་ང་རང་ཆུང་ཆུང་དུས་ནས་སློབ་སྦྱོང་ག་རེ་བྱས་ན་སློབ་སྦྱོང་བྱེད་ཡ་གི་ཕ་མ་སོ་སོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་ཕ་མ་གིས་སློབ་སྦྱོང་བྱེད་ཡ་གི་རང་དབང་སྟེར་བྱས་དེ་ང་རང་སོ་སོ་ད་ལྟ་བར་དུ་སློབ་སྦྱོང་བྱེད་ཡ་གི་ཐག་གཅོད་ག་རེ་བྱས་པ་དེ་ང་རང་རང་གིས་ཐག་གཅོད་བྱས་ནས་སླེབས་བསྡད་རྒྱུ་ཅིག་རེད། ཡིན་ན་ད་དེ་ང་རང་གིས་ད་འཛིན་གྲྭ་12་བར་དུ་སློབ་གྲྭ་འགྲིམ་ཡ་དེ་བོད་གཞུང་སློབ་གྲྭ་གི་ད་ང་རང་ཚོ་བོད་གཞུང་གི་སློབ་གྲྭ་འགྲིམ་ནས་སླེབས་འདུག་དེ་ནི་ད་ང་རང་གི་མི་ཚེ་ནང་ལོགས་ལ་ཤུགས་རྐྱེན་ཆེ་ཤོས་ཅིག་ད་ས་ཆ་ཁུག་ཀྱོག་ཅིག་ནས་ཅོན་ཏ་ར་ཟེར་ད་དེང་སང་ད་ཨོ་ཆེན་པོ་འདྲ་བོ་ཆགས་ཡོད་དེ་ནི་ད་དེ་འདྲ་ཅིག་ད་ང་རང་ཚོ་གཙོ་བོ་ང་རང་གི་ད་མི་ཚེ་ནང་ལ་ཤུགས་རྐྱེན་ཆེ་ཤོས་ཅིག་ད་དགེ་རྒན་དང་དཔེ་དེབ། དཔེ་མཛོད་ཁང་གི་དཔེ་དེབ་ཀྱིས་ང་ལ་བཀའ་དྲིན་ཆེན་པོ་བྱས་སོང་བསམ་གི། ལྷག་པར་དུ་ང་འཛིན་གྲྭ་9་པ་སྤོན་ཊ་སློབ་གྲྭ་འགྲོ་དུས་སྤོན་ཊ་སློབ་གྲྭ་ལ་ད་ང་འཛིན་གྲྭ་9་པ་ཚན་རིག་དང་མ་འདྲ་བའི་ང་རང་ཚོ་སློབ་ཚན་དང་འབྲེལ་བ་མེད་པའི་སྤྱིར་བཏང་ང་རང་དཔེ་མཛོད་ཁང་ནས་ངེད་ཀྱི་དཔེ་དེབ་མང་པོ་ཞིག་ཀློག་པ་དྲན་གྱི་འདུག་དཔེ་དེབ་དེ་ཚོ་ཀློག་ནས་སེམས་ནང་ལ་སེམས་འགུལ་ཆེན་པོ་ཅིག་ཐེབས། དཔེར་ན་ད་ལྟ་ཚན་རིག་གི་ད་ཨ་རི་གི་དངོས་ཁམས་ཚན་རིག་པ་སྐད་གྲགས་ཆེན་པོ་རི་ཅར་ཕའིན་མན་ཡིན་ན་རེད། དེ་ནས་དབྱིན་ཇི་གི་སི་ཊི་ཕན་ཧོ་ཀིང་ཁོང་ཚོ་གིས་ད་དེབ་མང་པོ་ཅིག་བརྩམས་ཤག་དེ་ཚོ་ངས་ཀློག་དུས་ང་རང་སེམས་ནང་ལ་ཨ་དེ་འདྲའི་དངོས་གནས་ཀྱི་ངོ་མཚར་ཅན་གྱི་སློབ་ཚན་ཅིག་འདུག་དེ་ལ་ང་མ་འོངས་པ་སློབ་སྦྱོང་བྱེད་རག་ན་དངོས་གནས་དཔེ་ང་རང་འདི་སོ་སོ་གི་འདོད་པ་དེ་ཤུགས་ཆེན་པོ་ཅིག་སླེབས་པ་དྲན་གྱི་འདུག་དེ་དུས་ནས་ང་རང་ད་ཤུགས་ཆེན་པོ་དཀའ་ལས་ཅིག་བརྒྱབ་པ་འདྲ་བོ་ཞིག་འདི་འདྲ་བོ་ཅིག་ཆགས་སོང་། དཔེར་ན་འདིའི་གོང་ལ་བསམ་བློ་བཏང་བ་ཡིན་ན་ཁྱེད་རང་ཆུང་ཆུང་སྐབས་ལ་ཡ་ཅིག་ཚན་རིག་པ་བྱེད་ཡག་གི་བག་ཆགས་རོ་འདི་འདྲ་དྲན་གྱི་འདུག་པས། དཔེར་ན་གཞིས་ཆགས་ནང་ལ་ཡོད་དུས་རེད། ཡང་མིན་ན་མ་སུ་རི་སློབ་གྲྭ་ཕྱིན་པའི་སྐབས་རེད། ཆུང་ཆུང་སྐབས་ལ་ཡ་ཨ་འདི་ཅིག་གི་རིགས་ཅིག་ཡོང་གི་འདུག་ཅིག་གནས་ཚུལ་ཆུང་ཆུང་དེ་འདྲ་ལ་ཡང་མགོ་འཁོར་བྱས་ཁོ་མ་འོངས་པའི་ཅིག་གི་མཚོན་རྟགས་དང་མ་སོང་ནས་ཆེན་པོ་མཚོན་ཐུབ་ཡ་དེ་འདྲ་གསུང་ཡ་གང་ཡོད། ཚན་རིག་ལབ་ན་དམིགས་བསལ་ང་ཆུང་ཆུང་དུས་འཛིན་གྲྭ་དྲུག་པ་བདུན་པ་ལ་ང་ཚན་རིག་ལས་མང་ང་ཚན་རིག་ཟེར་མཁན་སྤྱིར་བཏང་ད་དྲང་པོ་ཞུ་བ་ཡིན་ན་དགེ་རྒན་ང་རང་ད་ང་སློབ་གྲྭའི་སྐབས་ལ་དགེ་རྒན་ང་རང་ད་ཚད་དང་ལྡན་པ་ཅིག་དམིགས་བསལ་གྱི་ཚན་རིག་དང་ཨང་རྩིས་སྒང་ལ་ཚད་དང་ལྡན་པ་ཅིག་རག་པ་འདྲ་བོ་ཅིག་ང་དྲན་གྱི་མི་འདུག་རོ། ཡིན་ན་ཡང་ང་རང་ཆུང་ཆུང་ལ་ཚན་རིག་ལས་མང་ང་ང་ཨང་རྩིས་ལ་དགའ་བ་ཡོད། ཨང་རྩིས་ལ་དགའ་བོ་བྱས་ང་མ་འོངས་པ་ཆེན་པོ་ཆགས་ན་ཨང་རྩིས་དང་འབྲེལ་བ་ཅིག་ལ་ཡང་མིན་ན་ད་དེ་དུས་ང་རང་དམིགས་ཡུལ་ཆུང་ཆུང་འདྲ་བོ་ཞིག་ཨང་རྩིས་དགེ་རྒན་ཅིག་བྱས་རག་ན་འདྲ་བོ་ཅིག་དྲན་གྱི་ཡོད། དེ་ཡིན་ན་རྗེས་ལ་དམིགས་བསལ་གྱི་དངོས་ཁམས་ཚན་རིག་འདི་དང་ཨང་རྩིས་དེ་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་ནས་ཚན་རིག་ལ་དབྱིངས་ཅིག་སླེབས་ཡོང་དུས་དེ་ནི་ད་ལྟ་དངོས་ཁམས་ཚན་རིག་ལ་དབྱིངས་ཅིག་སླེབས་པ་ན་ཨང་རྩིས་དང་མཉམ་དུ་འགྲོ་ཡ་འདྲ་བོ་ཅིག་འདུག་དེ་ནི་ང་དངོས་ཁམས་ཚན་རིག་ལ་དེ་དོ་སྣང་མང་ང་འདྲ་བོ་ཅིག་སླེབས་སོང་། ད་དེ་འདྲ་འདྲ་བོ་ཅིག་རེད། དཔེར་ན་འདས་པའི་ལོ་མང་པོའི་གོང་ནས་ད་སྐྱབས་མགོན་རིན་པོ་ཆེ་ག་ཚོད་རེད་ཅིག་གི་བོད་པའི་དགོན་པ་ཁག་ནང་ལ་ཡ་ཚན་རིག་ཁྲིད་གནང་ཡ་ད་དེ་དཔེར་ན་ཚན་རིག་ཚད་མཐོ་པོ་དེ་འདྲ་ཁྲིད་ཀྱི་ཡོད་རེད། འདི་འདྲ་ད་ཅིག་གི་ནང་ཆོས་དང་ཚན་རིག་བར་ལ་ཡ་འབྲེལ་བ་དེ་ཤུགས་ཆེན་པོ་ཡོད་རེད། ད་དཔྱད་པ་བྱེད་སྟངས་ངོས་ནས་གཉིས་ཀ་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་མ་རེད། འདི་འདྲའི་གི་ཐོག་ནས་དཔེར་ན་ཁྱེད་རང་ད་ཅིག་གི་མཐོ་རིམ་སློབ་གྲྭ་འདི་ཚོའི་ནང་ལ་ཐད་ཚར་འདི་འདྲ་བྱེད་དུས་ཙམ་པ་ཡང་ནང་ཆོས་ཀྱིས་ཁྱེད་རང་ལ་ཕན་ཐོགས་ཡ་དང་ཡང་མིན་ན་ཁྱེད་རང་གིས་སློབ་སྦྱོང་བྱས་པ་འདི་ནང་ཆོས་ནས་དམིགས་བསལ་གོ་བ་ལེན་ཐུབ་ཡ་དང་འདི་འདྲའི་གི་ཕན་ཐོགས་འདི་ཕན་ཚུན་གཉིས་ཀ་ཕན་ཐོགས་འདི་བྱུང་པ་འདི་གསུང་ཡ་ཨ་ཡོད། ད་འདི་དྲི་བ་དེ་ལན་རྒྱབ་ཐུབ་ཡ་དཀའ་ལས་ཁག་པོ་འདྲ་བོ་མཐོང་གི་འདུག་ག་ཅི་ཡིན་ཞུ་བ་ཡིན་ན། སྤྱིར་བཏང་དེང་སང་ཡང་ད་དེ་འདྲའི་ནང་ཆོས་དང་ཚན་རིག་ལྷག་པར་དུ་ཚན་རིག་ནང་དངོས་ཁམས་ཚན་རིག་དང་གཅིག་དེ་ནི་མི་གི་ཀླད་པ་གི་ཚན་རིག་དང་ནང་ཆོས་འབྲེལ་བ་གི་སྐོར་ལ་དེ་འདྲའི་བགྲོ་གླེང་འགྲོ་བསྡད་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་སྤྱིར་བཏང་ང་རང་ནང་ཆོས་ཐོག་ལ་ད་སྤྱིར་བཏང་སློབ་གྲྭ་ལ་འཛིན་གྲྭ་12་བར་དུ་ནང་ཆོས་ ཆོས་དགེ་སོགས་ཀྱིས་ངོ་སྤྲོད་ག་རེ་བྱས་པ་མ་གཏོགས་དེ་ལས་གཏིང་ཟབ་པོ་ཅིག་ང་ཤེས་མ་ཐུབ་འདུག་དེ་ནས་ཡང་ཚན་རིག་དང་ནང་ཆོས་བར་འབྲེལ་བ་དེ་འདྲ་དེ་འདྲ་འདུག་ལབ་ཐོས་དེ་ངས་ང་རང་གི་དེ་འདྲའི་ཅིག་ང་རང་གི་སེམས་ནང་ལ་གདེང་ཚོད་ཅིག་མེད་བསམ་གྱི་འདུག་ཡིན་ན་ད་ང་རང་གི་ད་བོད་པ་ཅིག་ཡིན་ས་རེད་ཤོད་ལ་ནང་ཆོས་ཀྱི་བག་ཆགས་ཅིག་ད་ཡོད་རེད་དེ་ཏན་ཏན་ཡོད་རེད་དེ། ཡིན་ན་དངོས་སུ་ང་རང་གི་སློབ་སྦྱོང་བྱས་ད་ནང་ཆོས་ཀྱི་འབྲེལ་བ་དེ་འདྲའི་ང་ད་ལྟ་བར་དུ་གི་ང་དེ་འདྲའི་གི་གནས་ཚད་ཅིག་ད་ལྟ་ང་སླེབས་མེད་བསམ་གྱི་འདུག་ལ། འཇམ་དབྱངས་ལགས་མཐའ་མ་དེ་གལ་ཏེ་གསུངས་པ་ཡིན་ན། ད་ཁྱེད་རང་ཞིབ་འཇུག་ཚན་རིག་པ་ཟེར་མཁན་དེ་ཞིབ་འཇུག་རྫོགས་ཡ་ཁྱོན་ནས་ཡོད་མ་རེད། ད་ཁྱེད་ད་འབུམ་རམས་པ་ཚར་བ་ཡིན་ནའི་ཡང་ཚན་རིག་པ་མུ་མཐུད་རེད། ཡང་ཞིབ་འཇུག་གཞན་དག་བྱེད་ཀྱི་རེད། ཁྱེད་རང་དམིགས་ཚད་ནང་ལོགས་ལ་ཡ་ད་ལྟའི་ཞིབ་འཇུག་གི་ལས་དོན་དེ་ཚར་སོང་ན་འབུམ་རམས་པའི་སྐོར་ལག་ཁྱེར་དེ་ཐོན་ཚར་བ་ཡིན་ན་མ་འོངས་པ་ག་རེ་གནང་འཆར་ཡོད་ན། ད་འདི་ང་ད་ལྟ་ང་རང་གི་གནས་སྐབས་ཀྱི་དམིགས་ཡུལ་འདི་ད་ལོ་ལྔ་སྒྲུབ་བྱས་ང་རང་གི་འབུམ་རམས་པ་འདི་སྒྲུབ་ཡས་མ་གཏོགས་ད་ལྟ་དེ་རྗེས་ལ་ང་རང་གི་ཞེ་དྲག་གི་བསམ་བློ་བཏང་གི་མེད། སྤྱིར་བཏང་ང་རང་ད་མི་ཚེ་ནང་ལོགས་ཀྱི་བྱུང་བ་བསམ་བློ་བཏང་བསྡད་དུས་གནས་སྐབས་གནས་སྐབས་ཀྱི་ད་ལོ་གཉིས་ང་དཔེར་ན་མཐོ་སློབ་འགྲིམ་བསྡད་དུས་མཐོ་སློབ་ད་ལྟ་ང་BSc་བྱེད་བསྡད་དུས་མ་འོངས་པ་ང་PhD་ཅིག་བྱེད་ཡ་གི་དམིགས་ཡུལ་དེ་འདྲས་ད་དམིགས་ཡུལ་ར་དེ་འདྲས་ཏོག་ཙམ་ཡོད་མ་གཏོགས་གཞན་པ་དངོས་གནས་ཀྱི་ལྷ་དེ་སྐོར་ལ་ངས་ཤུགས་རྒྱབ་ཡོད་མ་རེད་བ། ད་PhD་བྱེད་ཡ་གི་དངོས་གནས་འདོད་པ་དེ་ད་ང་JNU་ལ་མ་སི་ཊར་བྱེད་དུས་སློབ་དཔོན་གྱི་དེ་སློབ་ཚན་བྱེད་དུས་དེ་ནི་དེ་འདྲ་བྱེད་ལས་དུས་མི་ཚེ་ནང་ལ་ལས་ཀ་ག་རེ་བྱེད་ན་ད་ལྟ་གཅིག་རྗེས་ལ་གཉིས་ནས་བྱེད་ན་མ་གཏོགས་མ་འོངས་པ་དེ་འདྲ་ད་ལྟ་ང་འཆར་གཞི་དེ་འདྲ་ཆེན་པོ་དེ་འདྲ་གང་ཡང་མེད་ལ། ལགས་ལགས་སོ། འཇམ་དབྱངས་ལགས་ང་ཚོའི་དཔྱད་གླེང་གི་ལེ་ཚན་འདི་ནང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཁྱེད་རང་བོད་རིགས་གཞོན་སྐྱེས་གཅིག་ཨ་ནི་སློབ་སྦྱོང་གནང་ཡ་དེ་ག་ད་མགོ་རྙོག་པོ་ཞེ་པོ་ཅིག་དང་ཨ་ནི་ཚད་མཐོ་པོ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ཁྱེད་རང་དེ་རིང་ང་ཚོའི་ལས་རིམ་འདི་ནང་ལ་བོད་སྐད་དངོས་གནས་གཙང་མ་ཞེ་པོ་སྐྱོན་བྱས་འགྲེལ་བཤད་གཙང་མ་སྐྱོན་བྱས་འགྲེལ་བཤད་གནང་པ་དེ་ལ་ཡང་ངས་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས། འགྲེལ་བཤད་དང་ང་རང་གི་འདོད་པ་ལྟར་ཅིག་ད་བྱུང་མ་སོང་ཡིན་ན་ཡང་ཐུགས་རྗེ་གནང་ཡ། ལས་རིམ་གསན་གཟིགས་གནང་མཁན་ཚང་མ་ང་ཚོའི་དཔྱད་གླེང་གི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ།